སློབ་ཕྲུག་ཚང་མ་སྐུ་ཁམས་བཟང་། ད་རྒན་ལགས་ཀྱི་སྦྱོང་ཚན་ལ་ལྟ་བའི་སྐབས་སུ་ལ་ཨ་ནི་རྣམ་པ་ཚོ་ད་དུང་ཁ་གསལ་པོ་བཟོ་དགོས་ཡ་ཁ་ཤས་ཤིག་འདུག་ཨ། ད་ང་ཚོས་རྣམ་པ་ཚོ་སེམས་ལ་ཞོག་ཨ། ལ་དོན་གྱི་ཕྲད་དེ་ག་འདྲས་བྲིས་དགོས་ཡོད་མེད་དེ་ག་བ་ལ་ལྟ་དགོས་ལ། རྗེས་འཇུག་ལ་ལྟ་དགོས་རེད་བ། ད་རྗེས་འཇུག་ས་དང་ཡང་འཇུག་ས་ཡིན་ན་ཕྲད་དེ་ག་རེ་བྲིས་ལ་སོང་། ས་ཞབས་ཀྱུ་སུ། རྗེས་འཇུག་ག་པ་དང་ཡང་འཇུག་ད་ཡིན་ན་ཕྲད་ག་རེ་བྲིས་ལ་སོང་། ཏ་ཞབས་ཀྱུ་ཏུ་བྲིས་དགོས་རེད་བ། ད་རྣམ་པ་སེམས་ལ་ཞོག་ཨ། ཡང་འཇུག་ད་རེད། ད་དེ་ལ་ཡང་འཇུག་ལབ་དུས་དཔེར་ན་ཕ་ཞབས་ཀྱུ་ཕུ་ལ་ད་ཕུལ་ལབ་དུས་ཨ་ནི། ཕ་དེ་མིང་གཞི་རེད། ལ་དེ་རྗེས་འཇུག་རེད། ཨ་ནི་ད་དེ་ཡང་འཇུག་རེད། མི་རྗེས་འཇུག་གི་རྗེས་ལ་ཡང་བསྐྱར་འཇུག་མཁན་གྱི་ཡི་གེ་དེ་ལ་ཡང་འཇུག་ལབ་ཀྱི་རེད་བ། དེའི་སྐབས་སུ་ལ་ངེས་པར་དུ་ཕྲད་དེ་ག་རེ་བྲིས་དགོས་རེད། ཏ་ཞབས་ཀྱུ་ཏུ་བྲིས་ཡ་རེད། དེ་ལ་ད་འདུག་ང་ད་ཞབས་ཀྱུ་ཏུ་བྲིས་ཀྱི་ཡིན་ལབ་དེ་འདྲ་ཡོད་མ་རེད་ད་ལ། ད་རྗེས་འཇུག་སྐབས་སུ་ལ་དཔེར་ན་བ་ན་རོ། བོ་ད་བོད་ལབ་དུས་བ་དེ་མིང་གཞི་རེད། ཨ་ནི་ད་དེ་རྗེས་འཇུག་རེད། དེ་ཡིན་དུས་གཞི་ནས་ཨ་ནི་ད་ཞབས་ཀྱུ་ཏུ་བྲིས་ཡ་རེད། རེད་བ། སོང་ཙང་རྗེས་འཇུག་གི་ད་ལ་ཕྲད་ད་ཞབས་ཀྱུ་ཏུ། ཡང་འཇུག་གི་ད་ལ་ཕྲད་ཏ་ཞབས་ཀྱུ་ཏུ། དེ་མ་ནོར་བ་གནང་རོགས་གནང་། འོ་འདི་བྱས་ཨ་ནི་རྗེས་འཇུག་མེད་པ་ཡང་མིན་ན་རྗེས་འཇུག་འ་ཡིན་ན་ཨ་ནི་ཕྲད་དེ་ར་ཡང་མིན་ན་ར་ཞབས་ཀྱུ་རུ་བྲིས་ཡ་རེད། གོ་ཚོད་སེ། ད་རྣམ་པ་ཚོ་ལ་སྦྱོང་ཚན་ཞིག་ཡོད་ད་ལ། ད་སྦྱོང་ཚན་དེ་རྣམ་པ་ཚོ་དེ་ལ་གཟིགས་ཨ། དེ་འདུག་ཨ། རྒྱ་གར་ལྷོ་ཕྱོགས། ལྷོ་ཕྱོགས་དེ་རྗེས་འཇུག་ས་རེད་འདུག་ཨ། རྗེས་འཇུག་ས་ཡི་རྗེས་ལ་ཕྲད་དེ་ད་ཞབས་ཀྱུ་ཏུ་འགྲོ་གི་རེད། ས་ཞབས་ཀྱུ་སུ་འགྲོ་གི་རེད། ག་རེ་འགྲོ་གི་རེད། འདི་དེ་བྲིས་ན་ཡང་རེད། ད་གཤམ་གྱི་བར་སྟོང་ནང་། ཕྲད་གཉིས་ལས་གང་རན་པ་དེ་བདམས་ནས་བྲིས་ལབ་འདུག་ཨ། ཕྲད་གཉིས་ཀྱི་ལ་ཟུར་ལ་བྲིས་ཤིག་འདུག་ཨ། དེ་གཉིས་ནང་ནས་ག་རེ་རན་པ་ཡོད་རེད། དེ་ལ་བྲིས་ཡ་རེད། ད་དཔེར་ན་རྗེས་འཇུག་ས་ཡང་འཇུག་ས་ཡིན་ན་ཕྲད་ག་རེ་འགྲོ་གི་ཡོད། ས་ཞབས་ཀྱུ་སུ་རེད་ད། རེད་བ། སོང་ཙང་རྗེས་འཇུག་ང་ཡིན་ན་ཨ་ནི་ཕྲད་དེ་ཏ་ཞབས་ཀྱུ་ཏུ་འགྲོ་གི་རེད། ད་ཞབས་ཀྱུ་ཏུ་འགྲོ་གི་རེད། རེད་བ། དེ་ལ་གཟིགས་གཟིགས་གནང་དགོས་རེད་བ། ད་ནང་བཞིན་གྱི་དེ་ལ་ཨ་ནི་དེ་བཀྲ་ཤིས་ཀྱི་གཟུགས་པོ། རིང་། འདུག་བ། ར་གི་གུ་རི་ང་རིང་། ཏ་ཞབས་ཀྱུ་ཏུ་རེད། ད་ཞབས་ཀྱུ་ཏུ་རེད། རྗེས་འཇུག་ང་ཡིན་ན། ཨ་ནི་ནགས་ཚལ་ཚ་ལ་ཚལ་རྗེས་འཇུག་ལ་ཡིན་ན། ཁྱེད་རང་ཚོ་གིས་ད་ཞབས་ཀྱུ་ཏུ་བྲིས་ཡིན་པས་ལ་བྲིས་ཡིན་པས། རེད་བ། ད་དེ་ལ་དེ་ཁོ་རང་ཕྲད་རང་དབང་ཅན་པ་སོང་ཙང་ཁྱོད་རང་གིས་ཡང་འགྲོ་སྟངས་ཀྱི་ཆ་ནས་ག་རེ་བྲིས་ཡིན་པས། འོ་དེ་བར་སྟོང་ནང་ལ་བཀང་ཨ་ནི་རྒན་ལགས་ཚུར་བཏང་ཡ་རེད། གོ་ཚོད་སེ། ད་དེ་ཡིན་དུས་ཙམ་པ་སྦྱོར་ཚུལ་དེ་བློ་ལ་ཡོད་ན། ས་སུ། ག་པ་ད་དྲག་ཏུ། ང་ད་ན་མ་ར་ལ་དུ། འ་ད་མཐའ་མེད་ར་ད་རུ་ལ་ནི། དེའི་འགྲོ་སྟངས་དེ་ཏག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 ་འགྲོ་འདུག་མི་འདུག་གཟིགས་གཟིགས་ན་ཨ་ནི་རྣམ་པ་ཚོ་འདིར་བ། ད་དུང་ཤེས་ཀྱི་མི་འདུག་བསམ་སོང་ན་དོགས་པ་འདུག་བསམ་ན་ཨ་ནི་དེ་རྗེས་འཇུག་གི་འགྲོ་སྟངས་དང་ཚང་མ་དེ་འདུག་ཨ། དེ་ལ་གཟིགས་གཟིགས་ན་ཨ་ནི་རྒན་ལགས་སྦྱོང་ཚན་དེ་ཚུར་བཏང་ཤོག་ལ་ལ།